དེ་ནས་རྗེ་བཙུན་རིན་པོ་ཆེ་གིས། དེ་ནས་ཉང་སྟོད་བྱང་ཆེན་ཅེས་བྱ་བའི་གཙུག་ལག་ཁང་དུ། དྲང་ཐིག་གི་ཟུར་ཤོད་པ། དགེ་བའི་བཤེས་གཉེན་ཆུང་ཞེས་བྱ་བའི་དྲུང་དུ། ས་ཆེན་བླ་མ་ཀུན་དགའ་སྙིང་པོས། རྒྱལ་པོའི་བསྟན་བཅོས་བྱང་ཆུབ་སེམས་དཔའི་ས་ཡི་གདམས་རྣམ་གཉིས་ཕྲ་མོ་དང་བཅས་པ། དགེ་བཤེས་ཆུང་པོ་གི་དྲུང་དུ་གསན་ནས་ཁོང་དུ་ཆུད་པར་མཛད། དེ་འདྲ་གསུངས་པ་རེད། ཀུན་མཁྱེན་བླ་མ་ཆོས་རྗེ་གོ་རམས་པས་ཀྱང་། དྲང་ཐིག་སྐོར་ཤེས་ནས། ཟུར་ཤོད་པའི་དགེ་བཤེས་ཆུང་ལས་ས་སྡེ་ལྔ་དང་གདམས་རྣམ་གཉིས་གསན་གསུངས་པ་རེད། ཉང་སྟོད་ཟེར་བ་དེ་ནི། ཉང་ཆུ་གི་སྟོད་ཁུལ། ད་ལྟ་ཡིན་ན་རྒྱལ་རྩེ་རྫོང་། དེ་ཡང་རྒྱལ་རྩེ་ནས་གཞིས་རྩེ་བར་གྱི་ཉང་ཆུ་ཟེར་བ། ཉང་ཆུ་དེ་འབབ་ཡུལ་གྱི་ས་ཁུལ་དེ་ལ་དེ་ནི་ཉང་ཟེར་བ་རེད། དེ་ནི་དེ་ལ་ཡང་ཉང་སྟོད་དང་ཉང་སྨད་ཟེར་བ་འདྲ། དེ་འདྲ་ཟེར་བ་འདུག་ཉང་སྟོད་ཟེར་ན་རྒྱལ་རྩེ་ཁུལ་གྱི་ས་ཁུལ་ཡིན་པ་རེད། དེ་ནས་ཆུང་ཟེར་བ་དེ་རུས་མིང་ཡིན་པ་རེད། སྤྱིར་ཆུང་དེ་ལ་ཡང་བཤད་ཚུལ་མ་འདྲ་བ་མང་པོ་བྱུང་བ་རེད། བོད་ཀྱི་རྒན་རབས་རྣམས་ཀྱིས་བཤད་དུས་བོད་ཀྱི་རིགས་རྒྱུད་ཁྱུང་པོའི་རིགས་ཡིན། དེ་ནས་མི་རྒྱུད་དང་པོ་ཁྱུང་གི་སྒོ་ང་དཀར་པོ། དེ་ལ་ཁྱུང་དཀར་གྱི་རིགས། དེ་ནས་སྒོ་ང་ནག་པོ། དེའི་རིགས་དེ་ལ་ཁྱུང་ནག་གི་རིགས། དེ་ནས་སྒོ་ང་སེར་པོ། དེའི་རིགས་རྒྱུད་འཕེལ་འོང་དེ་ལ་ཁྱུང་སེར་གྱི་རིགས་ཟེར་བ་འདྲ་འདྲ། དེ་འདྲ་གི་བཤད་སྲོལ་མང་པོ་བྱུང་བ་རེད། དེ་ཡང་ཁྱུང་དཀར་པོ་གི་རིགས་དེ་མངའ་རིས་སུ་ཆགས་པ་ལ། དེ་ནི་མངའ་རིས་ཀྱི་ཁྱུང་པོ་ཟེར་བ་དང་། ཁྱུང་ནག་པོ་གཙང་དུ་འཕོ་བ་ལས། དེ་ནི་གཙང་སྟོད་ཀྱི་ཁྱུང་པོ་ཟེར། ཁྱུང་སེར་པོ་དེ་ཁམས་ཕྱོགས་སུ་འཕོ་བ་ལས། ཁྱུང་པོ་སེར་ཚ་ཟེར་ནས། ཁམས་ཀྱི་ཡུལ་མི་རྣམས་བྱུང་བ་ཡིན་ཟེར་དེ་འདྲའི་བཤད་སྲོལ་མང་པོ་བྱུང་བ་རེད། དེ་ནས་འདི་ཁྱུང་པོ་རྣལ་འབྱོར་ཟེར་མཁན་དེ་ཤངས་པ་བཀའ་བརྒྱུད་ཀྱི་གྲུབ་མཐའི་སྲོལ་འབྱེད་རེད། དེ་ཁྱུང་པོ་རྣལ་འབྱོར་ཟེར་རེད། དེ་ལ་ཁོང་རྒྱ་གར་དང་བལ་ཡུལ་ལ་ཐེངས་མང་པོ་ཕེབས་རེད། རྒྱ་གར་ལ་ཐེངས་གཉིས། བལ་ཡུལ་ཐེངས་བཞི་ཕེབས། དགུང་ལོ་150་བཞུགས་པ་སོགས་དེ་འདྲ་རེད། འདི་ས་ཆེན་གྱི་ས་སྡེ་ལྔ་གསན་ས་དེ་ཁྱུང་པོ་བྲག་སེར་ཟེར་རྒྱུ་དེ་རེད། ཁྱུང་པོ་བྲག་སེར་ཟེར་རྒྱུ་དེ་ལ་དགེ་བཤེས་ཁྱུང་ཟེར་ཡོངས་གྲགས་ཡིན་པ་རེད། དེ་རྭ་ལོ་ཙཱ་བ་སོགས་དང་དུས་མཉམ་ཡིན་པ་དེ། དེ་ནས་སྤྱིར་རྭ་ལོ་ཙཱ་བ་དེ་དགུང་ལོ་108་དང་10་དང་དགུང་ལོ་180་བཞུགས་པ་སོགས་དེ་འདྲའི་གི་དེབ་ཐེར་གྱི་ནང་དུ་བཤད་སྲོལ་མ་འདྲ་བ་ཁ་ཤས་ཡོད་རེད། ཁོང་སྐུ་ཚེ་ཡུན་རིང་པོ་བཞུགས་ཟིན་ཡིན་པ་འདྲ། དེའི་རྒྱུ་མཚན་དེ་ཡང་རྭ་ལོ་ཙཱ་བའི་རྣམ་ཐར་གྱི་ནང་དུ། རྭ་ལོ་ཞྭ་བཞུགས་སྐབས་དེ་ལ་སྣར་ཐང་གི་ཆོས་གྲྭ་ཕྱག་བཏབ་ཚར་ཚུལ་གསུངས་པ་རེད། དེ་ནས་མངའ་བདག་རྩེ་ལྡེ་གིས་མེ་འབྲུག་ལོ་ལ་ཆོས་འཁོར་ཆེན་མོ་འཛུགས་སྐབས་ལ་རྭ་ལོ་ཙཱ་བ་དེའི་སྐབས་ལ་དགུང་ལོ་61་ཏུ་ཕེབས་ཚུལ་གསུངས་པ་རེད། ཞང་ཚེ་སྤོང་ཆོས་ཀྱི་བླ་མ་དང་རྭ་ལོ་ཙཱ་བ་བར་ལ་ཡང་ཆོས་ཀྱི་འབྲེལ་བ་དམ་ཟབ་ཡོད་ཚུལ་དེ་འདྲའི་སྐད་ཆ་མང་པོ་བཤད་པ་རེད། དེའི་རྒྱུ་མཚན་གྱིས་རྭ་ལོ་དེ་སྐུ་ཚེ་ཡུན་རིང་བཞུགས་ཟིན་ཡིན་པ་འདྲ། དེ་ནས་མངའ་བདག་རྩེ་ལྡེ་མེ་འབྲུག་ལོ་ཆོས་འཁོར་ཆེན་པོ་འཛུགས་སྐབས་དེ་ལ་དགེ་བཤེས་ཁྱུང་དང་རྭ་ལོ་ཙཱ་བ་དགུང་ལོ་61་རེད། དགེ་བཤེས་ཁྱུང་ཡང་དེའི་སྐབས་སུ་ཕེབས་པ་རེད། གོང་གི་ལོ་རྒྱུས་ཀྱི་ནང་དུ་གསལ་བ་ལྟ་བུ་རེད། ཀུན་མཁྱེན་གོ་རམས་པ་དང་རྗེ་བཙུན་རིན་པོ་ཆེ་གཉིས་ཆ་གིས་ས་ཆེན་བླ་མའི་དྲུང་དུ་ཕར་སྐོར་བྱས་ནས་ཟུར་ཤོད་པའི་གི་དགེ་བཤེས་ཁྱུང་ས་ལ་ས་སྡེ་ལྔ་གདམས་རྣམ་གཉིས་གསན་པ། དེ་འདྲའི་དེ་རྣམ་ཐར་གྱི་ནང་འཁོད་པ་རེད། དེ་ནས་དགེ་བཤེས་ཁྱུང་ཟེར་བ་དེ་བོད་རབ་བྱུང་གཉིས་པའི་གི་སྐབས་ལ་བྱོན་པ་ཅིག་རེད། རྭ་ལོ་ཙཱ་བ་དང་སྐུ་དུས་གཅིག་པ་རེད་ཟེར། དེ་ནས་དེ་ཡང་དྲུང་དེ་གི་ཟུར་ཤོད་པ་ཡིན་པ་གསུངས་རེད། ཟུར་ཤོད་པ་ཟེར་ན་རྩ་བའི་སློབ་ཁྲིད་གནང་མཁན་མ་ཡིན་ན་ཡང་སྐབས་འགའ་ལ་སློབ་ཁྲིད་བྱས། དེ་ནས་དེ་ཡང་དཀའ་གནད་ལ་དོགས་གཅོད་བྱེད་མཁན། རྩ་བའི་སློབ་ཁྲིད་ལ་རོགས་རམ་བྱེད་མཁན་དེ་འདྲའི་ཅིག་ལ་བོད་ཀྱི་སྔོན་མའི་ལོ་རྒྱུས་ཀྱི་ནང་དུ་ཟུར་ཤོད་པ་ཟེར་བ་རེད། དྲུང་དེ་པའི་གི་ཟུར་ཤོད་པ་ཡིན་པ་རེད། དྲུང་དེ་པ་དང་དྲུང་དེ་དར་མ་སྙིང་པོ་དང་དགེ་བཤེས་ཁྱུང་གཉིས་ལ་ཡང་ཆོས་ཀྱི་ཐོག་འབྲེལ་བ་ཆེན་པོ་ཡོད་པ་འདྲ། དེ་ནས་དྲུང་དེ་དར་མ་སྙིང་པོ་དེ་གསང་ཕུ་སོགས་རྔོག་ལོགས་ཀྱི་ཆོས་བརྒྱུད་མ་རེད། རྔོག་ལོགས་ལ་འགྲན་བཟོད་པའི་གི་འཕྲིན་ལས་དང་མཁས་པ་ཆེན་པོ་རེད་ཟེར། ཆོས་རྗེ་ཤཱཀྱ་མཆོག་ལྡན་གྱིས་གསུངས་པ་ལྟ་བུ་རེད། ས་ཆེན་བླ་མའི་ཡོངས་འཛིན་དགེ་བའི་བཤེས་གཉེན་དགེ་བཤེས་ཁྱུང་པོ་ཟེར་མཁན་དེ། དེ་ནས་མདོ་དང་སྔགས། རྒྱ་གར་དང་བོད་ལ་སོགས་པའི་གི་སྐད་དང་ཡི་གེ་མཁས་པ་ཡིན་པ་རེད། ཁྱུང་པོ་ཆོས་བཙན་ཟེར་བ་རེད། ཁྱུང་པོ་ཆོས་བཙན་ཁོང་གི་འཇུག་ག་ཟིག་གི་གསུང་རབ་མང་པོ་ཡོད་རེད། རྒྱུད་རྡོ་རྗེ་རྩེ་མོ་ཁྱུང་པོ་ཆོས་བཙན་གྱིས་བསྒྱུར་བ་རེད། དེ་ནས་ངན་སོང་སྦྱོང་རྒྱུད་ཚད་མ་རྣམ་ངེས་སོགས་བོད་སྐད་དུ་བསྒྱུར་རེད། དེ་ནས་ཁོང་ལ་སློབ་མ་མང་པོ་བྱུང་ཡིན་ནོ། ལྷ་རྗེ་དང་སྐྱེ་བསྟན་རྒྱ་ནག་དང་། དེ་ནས་དགེ་བཤེས་པོ་ཏོ་བའི་གི་སློབ་མ་དགེ་བཤེས་དོ་པ་ལ་སོགས་པ་ཡང་ཁོང་གི་སློབ་མ་ཡིན་པ་དེ་འདྲ་བཤད་རེད། དེ་ནས་ཁྱུང་པོ་རིན་ཆེན་གྲགས་དེའི་དྲུང་ཚད་མ་རྣམ་ངེས་སོགས་ཚད་མའི་གཞུང་སྐོར་མང་པོ་གསན་པ་རེད། ཁྱུང་པོ་རིན་ཆེན་གྲགས་ཟེར་བ་དེ་རུས་དེ་དེ་ནི་ཁྱུང་གི་རུས་ཡིན་པ་རེད། ཁྱུང་ཟེར་ན་རུས་མིང་རེད། ཁྱུང་པོ་རིན་ཆེན་གྲགས་དེ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་སློབ་མ། དེ་ཡང་རྔོག་ལོའི་སློབ་མ་གི་ནང་ནས་དབུ་མ་དང་ཚད་མ་ལ་མཁས་པ་ཕུལ་དུ་ཕྱིན་པ་ཞིག་དེ་འདྲ་ཡིན་ཚུལ་དེ་རྔོག་ལོ་ཙཱ་གི་རྣམ་ཐར་གྱི་ནང་དུ་གསུངས་རེད། དགེ་བཤེས་ཁྱུང་པོའམ་ཁྱུང་པོ་ཆོས་བཙན། ཁྱོད་རྒྱུ་དེ་རྗེ་ས་ཆེན་གྱི་ཡོངས་འཛིན་དུ་བསྟེན་ནས་ཚད་མའི་གཞུང་སྐོར་ས་དོན་ཐེག་པ་ཆེན་པོའི་ཆོས་མང་པོ་གསན་པ་རེད། ཁོང་རྒྱ་གར་ནས་ནཱ་ལེནྡྲ་གི་ཆོས་དེ་ཆོས་རྒྱུན་དེ་དེ་རེད། ཁྱུང་པོ་ཆོས་བཙན་དེ། ག་འདྲ་རེད་ཟེར་ན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། དེ་ནས་བཙན་ཁ་པོ་ཆེ། ཁྱུང་པོ་ཆོས་བཙན། ར་ལོ་རྡོ་རྗེ་གྲགས། གཉན་ལོ་དར་མ་གྲགས་སོགས་མཉམ་དུ་རྒྱ་གར་ལྷོ་ནས་ཕེབས་རེད། ལོ་17་གི་བར་དུ་པཎྜི་ཏ་ས་ན་ཛ་དང་། འབུམ་ཕྲག་གསུམ་པ། དེ་ནས་པ་ར་ཧ་དྷར་མ། མ་ཧཱ་ཛ་ན། སུ་མ་ར་ཏི་ཀིརྟི་ལ་སོགས་དགེ་བའི་བཤེས་གཉེན་རྣམས་བསྟེན་ནས་མདོ་དང་སྔགས་རིག་གནས་དང་བཅས་པ་དཔྱིས་ཕྱིན་པ་སྦྱོང་བ་མཛད་རེད། དེ་ནས་བོད་དུ་ཚུར་ཕེབས་ནས་རྒྱ་གར་ནཱ་ལེནྡྲ་གི་ཆོས་རྒྱུན་དེ་འདྲ་ཞིག་སྤེལ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་ཡིག་ཆ་གི་ནང་དུ་རེད། ཆོས་རྗེ་གོ་རམས་པའི་གི་ཡིག་ཆ་གི་ནང་དུ་ཡང་། ཁྱུང་པོ་རིན་ཆེན་གྲགས་དང་། དེ་ནས་མེ་ཏིག་པ་སོགས། དེ་དག་གི་དྲུང་དུ། ཟུར་ཆོས་པ་མེ་ཏིག་པ་དེ་དག་གི་དྲུང་དུ་ཚད་མ་རྣམ་ངེས་སོགས་ཀྱི་ཚད་མའི་གཞུང་སྐོར་མང་པོ་གསན་ཟེར། ས་ཆེན་གྱི་དགེ་བཤེས་དེ་དག་བསྟེན་ས་ཡོད་རེད། ཁྱུང་པོ་རིན་ཆེན་གྲགས་ཟེར་མཁན་དེ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་སློབ་མ་ཡིན་པ་དེ་རྔོག་ལོའི་རྣམ་ཐར་ནང་གསལ་བ་རེད། རྔོག་ལོའི་རྣམ་ཐར་ནང་དུ་ཁྱུང་པོ་རིན་ཆེན་གྲགས་ཟེར་གྱི་དེ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་ལ་མཁས་པ་མང་པོ་ཡོད་རེད། སློབ་མ་མཁས་པ་མང་པོ། དེའི་ནང་ནས་ཚད་མ་དང་དབུ་མ་མཁས་ཤོས་ཤིག་ཡིན་པ་དེ་འདྲ་ཞིག་གསུངས་རེད། ཁྱུང་པོ་རིན་ཆེན་གྲགས་ཟེར་མཁན་དེ། དེ་ནས་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་རབ་བྱུང་དང་པོའི་སྐབས་ལ་བྱོན་པ་རེད། ཕྱི་ལོ་1859་ལོར་སྐུ་འཁྲུངས་རེད། དེ་ནས་ཁོང་རྒྱ་གར་བྱོན། ལོ་མང་པོ་ལ་བཞུགས། ལོ་17་གི་བར་དུ་བཞུགས། དེ་ནས་ཕྱི་ལོ་1892་ལོ་ལ་ཚུར་བོད་དུ་ཕེབས་རེད། དེ་ནས་ཁོང་གིས་གསང་ཕུ་ལ་རྒྱ་གར་ནཱ་ལེནྡྲ་གི་ཆོས་རྒྱུན་མང་པོ་ཅིག་སྤེལ་རེད། ཚད་མ་རིག་པ་དང་ཕར་ཕྱིན་སོགས་གཞུང་མང་པོ་རྒྱ་སྐད་ནས་བོད་སྐད་དུ་ཚུར་བསྒྱུར། དེ་འདྲའི་ཡང་འཇུག་གི་ཕྱག་ལེན་ཆེན་པོ་གནང་ཡོད། ཕལ་ཆེར་རྒྱ་ཆོས་བོད་དུ་བསྒྱུར་བ་ཅིག་ལ་འགྱུར་གྲངས་མང་དགོས་ན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་མང་ཤོས་ཡིན་པ་རེད། གྲོ་ལུང་པས་གསུངས་ཡོད་རེད། དམ་ཆོས་བསྒྱུར་ལ་མངའ་བརྙེས་པའི། རྒྱལ་ཡུམ་ཉིད་དང་བསྟན་བཅོས་གཞུང་། འབུམ་ཕྲག་གཅིག་དང་ཁྲི་ཕྲག་གསུམ། སྟོང་ཕྲག་བདུན་ནི་ལྷག་བཅས་བསྒྱུར་ཟེར་བ་རེད། དེ་ནས་ཁོང་ལ་སློབ་མ་མང་པོ་ཡོད་རེད། ལྷ་ས་དང་བསམ་ཡས། དེ་ནས་སྨྱུ་གུ་སྣ་དང་། གཉའ་སྒང་ཐོག་དང་། གཙང་རྒྱ་མཁར་སོགས། དེ་ནས་གསང་ཕུ། དེ་འདྲའི་གི་སྐོར་ལ་འཆད་ཁྲིད་མང་པོ་བྱས། འཆད་ཁྲིད་བྱས་དུས། དེ་ཡང་དེ་ནས་སློབ་མ་མང་པོ་སློབ་མ་12300་ཙམ་འདུག་པ། ཟུར་ཁྲིད་བྱས་འཆད་ཐུབ་བྱེད་ཐུབ་མཁན་དེ་འདྲའི་དེ་ཡང་སློབ་མ་2800་ཡོད་པ་སོགས། གསང་ཕུ་ཐོག་གི་གདན་རབས་གཉིས་པ་དེ་ཁོང་གིས་མཛད་རེད། རྔོག་ལེགས་པའི་ཤེས་རབ་ཀྱི་རྗེས་ནས་ཁོང་རེད། དེ་ནས་ཁྱུང་པོ་གྲགས་ཟེར་མཁན་དེ་ཁྱུང་པོ་རིན་ཆེན་གྲགས་ཟེར་མཁན་དེ་རྔོག་ལུགས་ཀྱི་སློབ་མ་དྲག་ཤོས་ཅིག་རེད། དེའི་དྲུང་དུ་ས་ཆེན་གྱིས་རྔོག་ལུགས་ནས་བརྒྱུད་པའི་གི་དབུ་མ་ཚད་མ་དེ་འདྲའི་གི་གཞུང་སྐོར་མང་པོ་ཅིག་གསན་རེད། དེ་ནཱ་ལེནྡྲ་གི་ཆོས་བརྒྱུད་རེད། དེ་ནས་ཁྱུང་པོ་རིན་ཆེན་གྲགས་དེ་རབ་བྱུང་དང་པོའི་གི་སྨད་ཙམ་དུ་སྐུ་འཁྲུངས་ཟིན་ཡིན་པ་འདྲ། ཁ་གསལ་པོ་ཅིག་རྣམ་ཐར་ནང་མི་གསལ་འདུག་དེ་ཡིན་ན་ཡང་དེའི་སྐབས་ནས་དེ་ནས་གསང་ཕུ་སོགས་ཆོས་ར་མང་པོ་ལ་རྔོག་ལོ་ཙཱ་ལ་བསྟེན་ནས་སློབ་སྦྱོང་གནང་། རྗེས་མ་ལ་དེ་ནས་ཉང་སྟོད་དུ་ཕེབས་ནས་འཆད་ཁྲིད་ཀྱི་རྐང་ཆེན་པོ་བཙུགས། དེའི་སྐབས་ལ་ས་ཆེན་གྱིས་ཁྱུང་རིན་ཆེན་གྲགས་ཟེར་ལ་ཚད་མའི་གཞུང་སྐོར་གསན་ས་དེ་ཉང་སྟོད་ཡིན་པ་རེད། དེ་ནས་རྒྱལ་རྩེ་གི་ས་ཁུལ་རེད། དེ་ནས་ཁྱུང་རིན་ཆེན་གྲགས་དེ་སྨན་བླ་གསུམ་པོ་ལ་ཡོད། ལོ་ཆེན་གྱིས་ཟུར་ཆོས་ཡུན་རིང་མཛད་པ་རེད། དེ་ནས་ཕྱིས་སུ་ཉང་སྟོད་ལ་ཕེབས་ནས་ཉང་སྟོད་ལ་བཤད་ཉན་གྱི་རྒྱ་ཆེན་པོ་བཙུགས་རེད། ས་ཆེན་དེའི་སྐབས་ལ་ཕེབས་རེད། དེ་འདྲ་ཡིན་པ་རྒྱུ་མཚན་ཅི་ཡོད་རེད་ཟེར་ན། དེ་ནས་རྗེ་བླ་མ་ཤཱཀྱ་མཆོག་ལྡན་གྱིས་གསུངས་པ་རེད། ཁྱུང་རིན་ཆེན་གྲགས་ཀྱིས་ནི་ལོ་ཆེན་གྱི་ཟུར་ཆོས་ཡུན་རིང་དུ་མཛད་ཅིང་ཕྱིས་ཉང་སྟོད་སྨད། དེ་ནས་གྲོ་དང་སྟག་ས་ལ་སོགས་པ་ལ་བཤད་ཉན་མཛད་པའི་སློབ་མའི་གཙོ་བོ་གོང་པ་ཤེ་བོ། གོང་བུ་རྭ་ཅན། སྨན་ལྷུང་ཚེ་བ། རྡོ་ཤ་བོ་ལ་སོགས་པ་ཡིན་ལ། རྗེ་ས་སྐྱ་པ་ཆེན་པོས་ཀྱང་ཁྱུང་ལས་ཕར་ཕྱིན་དང་ཚད་མ་སོགས་གསན་ཞེས་བཤད་པ་སྣང་གསུངས་ཡོད་རེད། ཚད་མའི་བཤད་པ་ཙམ་གྱིས་ཚད་ཟེར་ས་མ་རེད། ཀུན་མཁྱེན་བླ་མའི་གསུང་རབ་དང་རྗེ་བཙུན་རིན་པོ་ཆེའི་གསུང་རབ་ཀྱི་སྐབས་ལ་ཚད་མ་སོགས་གསན་པ་རེད་གསུངས་འདུག་རྗེ་བླ་མ་ཤཱཀྱ་མཆོག་ལྡན་གྱིས་ས་སྐྱ་པ་ཆེན་པོས་ཀྱང་ཁྱུང་ལ་ཕར་ཕྱིན་དང་དབུ་མ་དང་ཚད་མ། བཀའ་པོད་ཀྱི་གཞུང་མང་པོ་གསན་པ་རེད་ཟེར་དེ་འདྲའི་བཤད་སྲོལ་ཡོད་རེད། རྗེ་བླ་མ་ཤཱཀྱ་མཆོག་ལྡན་གྱིས་ལོ་ཆེན་གྱི་ཕར་ཕྱིན་དང་དབུ་མ་ཚད་མའི་གི་བཤད་པའི་རྒྱུན་དེ་ཕྱི་མ་འདྲ་བ་གསུམ་ཡོད་རེད་གསུངས་ཡོད་རེད། གྲོ་ལུང་པ་ཆེན་པོ་ནས་བརྒྱུད་པ་དང་། འབྲེ་ཤེས་རབ་འབར་དང་ཨ་བྱང་ཆུབ་ཡེ་ཤེས་ཏེ་འབྲེ་བ་འབར་ནས་བརྒྱུད་པ། ཁྱུང་རིན་ཆེན་གྲགས་ནས་བརྒྱུད་པ་རྣམས་རེད། དེ་ནས་དེང་སང་གི་བར་དུ་ཁ་ཡོད་ལག་ཡོད་བྱས་ན་ཡོད་བསྡད་པ་ནི་འབྲེ་བ་དང་ཁྱུང་ནས་བརྒྱུད་པ་དེ་རེད་གསུངས་ནས་དེ་འདྲ་གསུངས་པ་རེད། ལོ་ཆེན་གྱི་བཤད་རྒྱུན། རྒྱ་གར་ནཱ་ལེནྡྲའི་གི་མཁས་པའི་གི་བཤད་རྒྱུན་དབུ་མ་ཚད་མ་ཕར་ཕྱིན་དེ་ཚོ། བོད་བཀའ་གདམས་ཀྱི་བཤད་སྲོལ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཐུན་མིན་གྱི་སློབ་ཚན། ཁྱུང་རིན་ཆེན་གྲགས་སོགས་དེ་འདྲའི་གི་མཁས་པ་ནས་རྗེ་ས་ཆེན་ལ་བཀའ་བབས་དེ་འདྲ་བྱུང་བ་རེད། དབུ་མ་དང་ཚད་མ་ཕར་ཕྱིན་སོགས་ཀྱི་དགོངས་སྐོར་དེ། རྗེ་བཙུན་རིན་པོ་ཆེ་ས་ཆེན་བླ་མའི་རྣམ་ཐར་གྱི་ནང་དུ་ཟུར་ཆོས་པ་མེ་ཏིག་པ་ཞེས་བྱ་བ་ལས་ཚད་མ་ལ་སོགས་པ་གསན་ཟེར་བ་རེད། ཆོས་རྗེ་གོ་རམས་པས་ཡང་དེ་གསུངས་པ་རེད། ཟུར་ཆོས་པ་མེ་ཏིག་པ་ཟེར་རྒྱུ་དེ་ཁྱུང་རིན་ཆེན་གྲགས་ཀྱི་སློབ་མ་རེད། ཁྱུང་རིན་ཆེན་གྲགས་ཀྱིས་ཉང་སྟོད་དུ་བཤད་པའི་རྐང་འཛུགས་དབུ་མ་ཚད་མ་ཕར་ཕྱིན་དེ་འདྲ་ལས་དོགས་གཅོད་དང་། བཤད་ཁྲིད་བཟོ་མཁན། རོགས་པ་བྱེད་མཁན། དེའི་ཕྱག་རོགས་བྱེད་མཁན་དེ་འདྲའི་དེ་ཁོང་གི་སློབ་ཚན་ཅིག་རེད། ཟུར་ཆོས་པ་མེ་ཏིག་པ་ཟེར་རྒྱུ་དེ། དེ་ནས་དེ་ཡང་སྔན་མ་གསང་ཕུ་ལ་བཞུགས་པ་རེད། མེ་ཏིག་པ་དེ་ཁྱུང་རིན་ཆེན་གྲགས་ཀྱི་སློབ་མ་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་དྲུང་དུ་ཡང་དབུ་ཚད་ཀྱི་སྒོམ་མང་པོ་གསན་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་ཟུར་ཆོས་པ་300་ལྷག་ཅིག་ཡོད་པ་རེད། དེའི་ནང་ཚན་གཅིག་ཡང་རེད། བཀའ་གདམས་ཀྱི་དེ་ཡང་དབུ་ཚད་ཕར་ཕྱིན་དེ་འདྲའི་མཁས་པ་རེད། དེ་ཆོས་བརྒྱུད་དེ་རྒྱ་གར་ནཱ་ལེནྡྲའི་གི་པཎྜི་ཏའི་ཆོས་བརྒྱུད་རེད། དེ་ནས་ས་ཆེན་བླ་མ་ཀུན་དགའ་སྙིང་པོས་ཟུར་ཆོས་པ་མེ་ཏིག་པ་ལས་ཚད་མ་ཤེར་ཕྱིན་དབུ་མ་དེ་འདྲའི་གི་མཚན་ཉིད་ཀྱི་དགོངས་སྐོར་མང་པོ་གསན་རེད། མེ་ཏིག་པ་ཟེར་རྒྱུ་དེ་ཁྱུང་རིན་ཆེན་གྲགས་ཀྱི་སློབ་མ་རེད། ཁྱུང་རིན་ཆེན་གྲགས་དེ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཐུན་མིན་གྱི་ཐུགས་སྲས་བཞི་ཟེར་རེད། སྲས་ཀྱི་ཐུ་བོ་གྲོ་ལུང་པ། ཤོང་ཚ་པོ་ཆོས་ཀྱི་བླ་མ། འབྲེ་ཤེས་རབ་འབར། ཁྱུང་རིན་ཆེན་གྲགས་ཟེར་བ་རེད། དགེ་བཤེས་མེ་ཏིག་པ་ཟེར་མཁན་དེ་ཁོང་སྐུ་འཁྲུངས་པའི་དུས་དེ་རབ་བྱུང་གཉིས་པའི་གི་སྟོད་ཙམ་ནས་སྐུ་འཁྲུངས་པ་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་རྗེ་བླ་མ་ཀུན་མཁྱེན་གོ་རམས་པ་ཆེན་པོ་རྣམས་ཀྱིས། དེ་ནས་གྲམ་པ་གཡུ་རྩེ་ལ་དགེ་སློང་མེ་ལོང་ཟེར་བའི་གི་དྲུང་དུ་ཚད་མ་སོགས་མཚན་ཉིད་ཀྱི་དགོངས་སྐོར་མང་པོ་དེ་ས་ཆེན་བླ་མས་གསན་པ་རེད་གསུངས་རེད། དེ་ནས་གྲམ་པ་གཡུ་རྩེ་ཟེར་ན་གྲམ་པ་དེ་ཡང་གཙང་གི་རུ་ལག་ད་ལྟ་ཁོང་ཡུལ་དགོན་པ་དང་ཐག་ཉེ་བའི་གི་ས་གནས་ཤིག་ཏུ་ཡིན་པའི་ལྷ་ཁང་ཅིག་ལ་གྲམ་པ་ལྗོངས་ཟེར་བ་རེད། གྲམ་པ་ཟེར་ན་གཙང་གི་རུ་ལག་གི་ས་ཁུལ་རེད། དེ་ཡང་ས་དེ་བོད་ཀྱི་ས་དེ་སྲིན་མོ་གན་རྐྱལ་དུ་གནས་པ་ལྟ་བུ་གི་ཕྱི་ཡས་པ་མནན་པའི་གི་ཆེད་དུ་དེའི་ལྷ་ཁང་དེ་སྔན་མ་ས་གནས་ཀྱི་ཀ་ནས་ཡིན་པའི་ལྷ་ཁང་ཡིན་ཟེར། གྲམ་པ་ལྗོངས་དེ་དང་ཉེ་པོ་ཡིན་པ་རེད། གྲམ་པ་ཡུལ་ཚོ། དེ་ནས་ས་ཆེན་བླ་མའི་བཀའ་གདམས་པའི་གི་དགེ་བཤེས་མེ་ལོང་ཟེར་བ། དེ་གྲམ་པ་ཡུལ་ཚོ་དེའི་སྐབས་ལ་དབུ་མ་ཚད་མ་དེ་འདྲ་ཞིག་བཤད་པའི་གྲྭ་འཛུགས་ནས་ཡོད་པ་རེད། དེ་ནས་དགེ་བཤེས་མེ་ལོང་ཟེར་བ་ཟེར་རྒྱུ་དེ། ཁྱུང་ནམ་མཁའ་གྲགས་ཀྱི་མཐོ་དམན་གྱི་སློབ་ཚན་རེད། ཁྱུང་ནམ་མཁའ་གྲགས་དེ་ཉང་སྟོད་ཉང་སྨད་དེ་ནས་གྲམ་པ་སྟག་ཚང་ལ་སོགས་པ་དེ་འདྲའི་ས་གནས་མང་པོ་ཅིག་ལ་ཉན་བཤད་མཛད་པའི་སློབ་མའི་གཙོ་བོ་དེ་རྗེ་བླ་མ་ཤཱཀྱ་མཆོག་ལྡན་གྱིས་གསུངས་ན་གོམ་པ་ཤེ་བོ། གོམ་པོ་རྭ་ཅན། མེ་ལོང་ཚེ། རྡོ་ཤ་བ་ལ་སོགས་པ་མང་པོ་ཡོད་གསུངས་པ་རེད། དེ་ནས་དགེ་སློང་མུ་སྟེགས་པ་ཡང་ཆོས་འབྱུང་འགའ་ནས་གསུངས་པ་རེད། དགེ་སློང་དགེ་བཤེས་མེ་ལོང་ཚེ་བ་ཟེར་བ་རེད། དེ་ནས་དགེ་བཤེས་མེ་ལོང་ཚེ་བའི་གི་དྲུང་དུ་དབུ་མ་ཚད་མ་ཕར་ཕྱིན་ལ་སོགས་པའི་མཚན་ཉིད་ཀྱི་གཞུང་མང་པོ་གསན་པ་རེད། དགེ་བཤེས་མེ་ལོང་ཚེ་བ་དེ་ཡང་རབ་བྱུང་གཉིས་པའི་གི་ནང་བྱོན་པ་རེད། ཁྱུང་རིན་ཆེན་གྲགས་ཀྱི་སློབ་མ་རེད། ཁོང་སྔས་མ་ཁྱུང་རིན་ཆེན་གྲགས་དེ་གསང་ཕུ་ལ་བཞུགས་པའི་སྐབས་ནས་ཁོང་དགེ་བཤེས་མེ་ལོང་ཚེ་བ་ཡང་གསང་ཕུ་ཡོད་པ་རེད། དགེ་བཤེས་མེ་ལོང་ཚེ་བ་དེ་སྔས་མ་ཇོ་བོ་བཀའ་གདམས་པའི་གི་དྲུང་ནས་ཡང་ཆོས་སྐོར་མང་པོ་ཞིག་གསན་པ་རེད། དེ་ནས་རྗེས་སུ་གསང་ཕུ་ལ་ཡུན་རིང་པོ་བཞུགས། དེ་ནས་ཁྱུང་རིན་ཆེན་གྲགས་དེ་ཉང་སྟོད་ལ་ཕེབས་དུས་ཉང་སྟོད་ལ་བྱོན་པ་རེད། དེ་ནས་གྲམ་པ་ལ་བཤད་གྲྭ་བཙུགས་དུས་གྲམ་པ་ལ་ཡང་དེའི་སྐབས་ལ་དགེ་བཤེས་མེ་ལོང་ཚེ་བ་དེ་ཡོད་རེད། དེ་རྗེས་མ་དགེ་བཤེས་མེ་ལོང་ཚེ་བ་དེ་གི་ཚད་མ་དབུ་མ་ཕར་ཕྱིན་གྱི་གཞུང་བཤད་མང་པོ་ཅིག་སྤེལ་རེད། དེ་ཚོ་བཀའ་གདམས་ཀྱི་ཆོས་བརྒྱུད་དང་རྒྱ་གར་ནཱ་ལེནྡྲ་ནས་བྱུང་བའི་གི་རྒྱ་གར་པཎ་གྲུབ་ཀྱི་ཆོས་བརྒྱུད་དེ། དགེ་བཤེས་མེ་ལོང་ཚེ་བ་ནི་ས་ཆེན་བླ་མ་ལ་བཀའ་བབས་བྱུང་ཚུལ་རེད། ཨོ་ཨའོ། དཔེ་བཟང་གི་རེད། དཔེ་མ་སྲིད།